ད་དེ་རིང་འདི་དྲ་ལམ་འདི་གཟིགས་པ་པོ་རྒྱ་ཆེའི་བོད་རིགས་སྤུན་ཟླ་རྣམ་པ་ཚོ་ལ་ཡང་ང་གངས་རི་ཀརྨ་གིས་སྨར་ཚང་བཀའ་བརྒྱུད་ཚབ་ཞུས་ནས་ད་དེ་རིང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ང་དེ་རིང་འདི་དྲ་ལམ་འདི་ལ་ཅིག་བཅར་དགོས་ཐུག་སོང་། གཙོ་བོ་དེ་ད་ལྟ་དེ་ཨུ་རི་ས་གཞིས་ཆགས་ལ་ཡང་བཙན་བྱོལ་སྒྲིག་འཛུགས་ཀྱི་འགོ་པ་སྤེན་པ་ཚེ་རིང་ལགས་ནི་ཚང་ཚིང་ལ་ཕེབས་པའི་ཁ་ཐུག་དེ་ལ་གནས་མདོ་དགོན་པ་གི་གནས་གཟིགས་ཕེབས་ནས་གནས་མདོ་དགོན་པ་གི་མགྲོན་གཉེར་ཁང་ལ་གསོལ་ཇ་དྲངས་དུས་ཨ་ནི་གནས་མདོ་དགོན་པའི་བླ་མས་གནས་མདོ་དགོན་པ་གི་ལོ་རྒྱུས་ཕར་ངོ་སྤྲོད་ཞུ་དུས། ཁོང་གིས་དེ་མ་གསལ་བ་བྱས་བྱས་ནས། སྨར་ཚང་བཀའ་བརྒྱུད་སྐོར་ལ་ཡང་དེ་དང་འབྲེལ་བ་རྩ་ནས་མེད་པ་བྱས། དབུ་ལ་ཕུར་ཕུར་གནང་བྱས་ནས་སྨར་ཚང་བཀའ་བརྒྱུད་སྐོར་ལ་གླེང་མོལ་ཅིག་གནང་བཞག་སོང་། དེ་གླེང་མོལ་གནང་སྟངས་དེ་སྨར་ཚང་བཀའ་བརྒྱུད་ལ་ཡང་གཞི་མེད་སྐྱོན་བརྗོད་དང་བསྙོན་འཛུགས་ཆེན་པོ་ལྔ་ཟེར་ཅིག་གནང་བཞག་འདུག་ད་འདི་ངས་མ་བརྗེད་བཏང་ན་མ་དེར་ཁ་སང་ཅིག་ཡིན་པ་མིན་པ་མང་པོ་བཤད་ཡིན་ཙང་ཡང་མི་མང་གིས་ག་རེ་ཞིག་ཡིན་ན་དྲན་གྱི་རེད་བ། འོ་ད་འདི་ངས་མ་བརྗེད་དང་པོ་དེ་བཏང་གི་ཡིན། ཁོང་གིས། བཀའ་བརྒྱུད་གསར་པ་ཅིག་འགོ་བཙུགས་ནས་དེ་ང་ཚོའི་བོད་པ་གི་མ་ཡིན་པ་བྱས་ཐའེ་ཝན་གྱི་བཙུགས་ཡོད་ནས་ག་རེ་ཟེར་སྨར་ཚང་བཀའ་བརྒྱུད་སྨར་ཁམས་བཀའ་བརྒྱུད་སྨར་ཁམས་ནས་ཅིག་འདུག་བ། བཀའ་བརྒྱུད་དེ་ག་རེ་མིང་། སྨར་ཚང་བཀའ་བརྒྱུད། སྨར་ཚང་བཀའ་བརྒྱུད། སྨར་ཚང་བཀའ་བརྒྱུད་ཡང་གསར་པ་ཅིག་འདུག་བ། མར་པ་བཀའ་བརྒྱུད་དེ་དྭགས་པོ་བཀའ་བརྒྱུད་ཟེར་རྒྱུ་ཟེར་རེད་འདུག་ཨ་ལ། སྨར་ཚང་བཀའ་བརྒྱུད་དེ་ཡིན་རྒྱུ་ཁོང་ལོ་རྒྱུས་འདུག་ག་དེ་དེབ་སྐྱེལ་བྱས་དེ་མི་ཐའེ་ཝན་མི་ཚོ་དེབ་སྐྱེལ་བྱས་བཞག་རེད་འདུག་ཐའེ་ཝན་ནང་། ང་ཚོ་བོད་པས་དེབ་སྐྱེལ་མ་བྱས་པ་བྱས་ད་གཞན་བོད་པའི་ཆོས་ཐོག་དུས་སྟོན་ཟེར་བ་རྙོག་དྲ་རེད། གཅིག་བཙུགས་ཚར་བ་རེད། པད་མ་ཆོས་འབྱོར་བཀའ་བློན་ཡོད་དུས་ཁོ་ཚོ་རྒྱབ་གཉེར་ཡིན་མིན་ཅིག་བྱེད་རོགས་བྱེད་ཟེར། ད་པད་མ་ཆོས་འབྱོར་སྤྲད་ཐུབ་ཀྱི་འདུག་དེ་རིང་འདི་འདྲ་ཅིག་ཅིག་ཅིག་རེད་ཤག་ད་དེ་བྱས་ན་ད་ད་དྲན་རྟེན་གྱི་ཆེད་དུ། ཨ་ནི། དྲན་རྟེན་སྲུང་བརྩི་གི་ཆེད་དུ་ད་སྨར་ཚང་བཀའ་བརྒྱུད་ཀྱི་ཚོགས་པ་ཅིག་ཚོགས་ནས་ང་ཚོ་དེ་ཅིག་བྱེད་དགོས་འདུག་སྲུང་བརྩི་བྱེད་དགོས་འདུག་ཟེར་ནས་དེ་ལ་ཡང་ཐའེ་ཝན་གྱི་ཆོས་ཚོགས་དང་ལོན་ཌོན་གྱི་ཆོས་ཚོགས་གཉིས་པོ་དེ་གི་ཐུན་མོང་གི་ཐོག་ནས་ང་ཚོ་ད་མཛད་སྒོ་ཅིག་བྱས་པ་རེད། མཛད་སྒོ་དེ་ལ་ཡང་སྐབས་དེ་དུས་ངས་ཟམ་གདོང་རིན་པོ་ཆེ་ལ་ད་སོ་སོ་གི་གཞུང་ཡིན་ཙང་། དེའི་ནང་ནས་སྐབས་དེ་དུས་ཟམ་གདོང་རིན་པོ་ཆེ་ཕྱག་ལས་གནང་སྟངས་དེ་ཚང་མ་གིས་ད་དཔེ་ཡི་རང་ཞུ་གི་ཡོད་རེད། ང་རང་གིས་ཡི་རང་ཞུ་མྱོང་ཡོད། བྱས་ཙང་དེ་ཡིན་དུས། གུས་བརྩི་གི་ཆེད་དུ་ང་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡག་གི་གུས་བརྩི་གི་ཆེད་དུ་ང་ཚོ་མནལ་བསམ་ཅིག་ཞུས་པ་རེད་མ་གཏོགས་རྒྱབ་གཉེར་རྩ་བ་ཉིད་ནས་ཞུས་མེད། རྒྱབ་གཉེར་ཞུ་དགོས་ཀྱི་མ་རེད། འཛམ་བུ་གླིང་འདི་ལ་ཡ་ལས་བོད་བརྒྱུད་ནང་བསྟན་ཆོས་ཚོགས་ག་ཚོད་བཙུགས་པ་ཡིན་ན་རྡ་རམ་ས་ལའི་རྒྱབ་གཉེར་ཞུ་དགོས་ཀྱི་ལམ་དང་ལུགས་སྲོལ་ཁོ་རང་ཡོད་མ་རེད། རྒྱལ་ཁབ་སོ་སོ་གི་ཁྲིམས་དང་སྒྲིག་ལམ་ནང་ལ་ཡོད་མ་རེད་དེ། དབྱིན་ཇིའི་ལུང་པ་ལ་ཡ་ལས་ངེད་ཀྱི་དེ་ཚོགས་པ་དེ་ཚོ་བཙུགས་དུས་ལ་དབྱིན་ཇིའི་གི་སྒྲིག་གཞི་ནང་ལ་ཡ་ལས་ཁྱོད་ཚོ་རྡ་རམ་ས་གཞུང་གི་རྒྱབ་གཉེར་འདི་འདྲ་ཞིག་དགོས་ཟེར་ཡ་གི་སྣ་གཅིག་ཡོད་མ་རེད་ད། དེ་མེད་པ་ལ་ང་དེ་རྒྱབ་གཉེར་དེ་ཞུ་འགྲོ་དགོས་མ་རེད་བ་ད་དེ་རེད། དེ་ངས་ཡོད་མ་རེད་ཟེར་ན་ཁྱོད་ཚོ་ཡིད་ཆེས་ཀྱི་མེད་ན། ཐའེ་ཝན་དང་དབྱིན་ཇིའི་ལུང་པ་ཚང་མ་ལ་དྲིས་དང་ཆོས་ཚོགས་སྟོང་ལྔ་དེ་ཡོད་རེད། དེ་རྡ་རམ་ས་རྒྱབ་གཉེར་དགོས་ཀྱི་རེད་པས་ཟེར་དེ་ལ། རྡ་རམ་ས་རྒྱབ་གཉེར་མ་སྤྲད་ན་ཁོ་ཚོ་ཆོས་ཚོགས་བཟོ་མི་ཐུབ་ཆགས་ཀྱི་རེད་ད་ཆགས་ཀྱི་མ་རེད། དྲི་ག་སོང་ད། ཡོད་མ་རེད་དེ། དེ་ཁོང་གིས་དེ། ང་ཚོ་ལ་ཧ་ཅང་གི་བསྙོན་འཛུགས་ཆེན་པོ་བྱས་སྤྱི་ཚོགས་དྲ་ལམ་ཐོག་ལ་བཀྲམ་བྱས་དེ། བི་ཌི་ཡོ་བཟོས་ནས་མར་བཀྲམ་བཞག་རེད་བ་དེ། བོད་མི་སྒྲིག་འཛུགས་ཀྱི་འགོ་གཙོ་བྱེད་ཀྱི་བཤད་པ་རེད་བ་དེ། རྩ་བ་ཉིད་ནས་ཡོད་མ་རེད། ད་ང་ཚོ་ཟམ་གདོང་རིན་པོ་ཆེ་ལ་ངས་འདི་ཕྱག་ཡིག་འདི་ཕུལ་བ་ཡིན། ཕྱག་ཡིག་འདི་ནང་ལ་ཡང་ངས་རྒྱབ་གཉེར་དགོས་ཟེར་གྱི་ཚིག་ཅིག་བཤད་མེད། གངས་ལྗོངས་ཆོས་སྲིད་ལུགས་གཉིས་འཛིན་པའི་དཔལ། བཀའ་བློན་ཁྲི་པ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ལ་ཞབས་ཀྱི་པདྨོ་དྲུང་དུ་མི་རྗེ་ཁྲི་པ་མཆོག་གིས་ཆོས་སྲིད་ཀྱི་འགན་དབང་བཞེས་ནས་བཟུང་ཆོལ་ཁ་ཆོས་ལུགས་གཅིག་སྒྲིལ་ཐོག་གང་ཟག་ཁྲིམས་ལམ་དུ་འགྲོ་རྒྱུ་ཡི་སྲོལ་བཟང་འབུར་དུ་མངོན་ཞིང་བོད་རྒྱ་ཞི་མོལ་གྱི་ལངས་ཕྱོགས་གསར་གཏོད་གནང་བ་སོགས་རླབས་ཆེན་གྱི་མཛད་རྗེས་རྣམས་ལ་ཡི་རང་གུས་བཀུར་དང་འཚམས་འདྲི་ཞུ་འདོད་ནས། སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གིས་རིག་གཞུང་ཉམས་གསོ་རྒྱུན་འཛིན་བྱ་རྒྱུ་ཡི་བོད་མི་སྤྱི་སྒེར་ཡོངས་ཀྱི་འགན་ཁུར་ཡིན་ཚུལ་བཀའ་སློབ་ཕེབས་མུས་ལྟར། རྒྱལ་བ་རིན་པོ་ཆེ་གིས་རིག་གཞུང་ཉམས་པ་སླར་གསོ་བྱེད་དགོས་ཀྱི་ཡོད་མི་སྣ་རྒྱུན་འཛིན་བྱེད་ཡོད་ཤུགས་ཆེན་པོ་ཞེ་པོ་ཅིག་གསུངས་ཏེ་ཁ་ཐུག་རེད། ལུང་ཚན་སོ་སོ་ཡི་སྲོལ་རྒྱུན་རྙིང་མ་འཁྲབ་ཁྲིད་ཚུན་ཆད་སླར་གསོ་གོང་འཕེལ་གནང་བཞིན་པའི་དུས་འདིར་འཕྲལ། སྨར་ཁམས་པ་གངས་རི་ཀརྨ་ཡིས་སྨར་ཚང་བཀའ་བརྒྱུད་ཀྱི་ཕྱག་དཔེ་བསྡུ་རུབ་དང་ཀཿཐོག་དགོན་པ་ནས་སྨར་ཚང་གི་བླ་བརྒྱུད་བསྣན་པ་རྣམས་ཐང་ཀ་བྲིས་པ་སོགས་སྲི་ཞུ་སྒྲུབ་མུས་ལགས། ཕྱི་ལོ་2009ལོར་ཟླ་བ་12པའི་ཚེས་29སྨར་ཚང་དབུ་བརྙེས་ནས་མི་ལོ་842འཁོར་བ་དང་ཉམས་མགུར་སོགས་ནས་370ཧྲིལ་པོ་འཁོར་བའི་དུས་དྲན་སྲུང་བརྩི་མཛད་སྒོ་ཞིག་དབྱིངས་ལེན་དུ་ཞུ་གཏན་འཁེལ་སོང་བ། མཁས་དབང་ཁྲི་པ་མཆོག་གི་བཀའ་སློབ་ལམ་སྟོན་ཡུ་བ། མཆན་མཆན་མཆན། དེ་རེད། རྒྱ་ཉེ་དགོས་ཟེར་ཞུས་མི་འདུག་བ། ད་ཟམ་གདོང་རིན་པོ་ཆེ་གིས་ང་ལ་ཕྱག་ཡིག་འདི་འདི་རེད་ད། ད་འདི་ངེད་ཚོ་དཔང་རྟགས་དུ་ཞུ་དགོས་དེ་ག་རེ་ཟེར་བ་ཡིན་ན། རྒྱབ་གཉེར་ཞུས་ནས་རྒྱབ་གཉེར་མ་སྤྲད་པ་གི་ད་སྐད་བཤད་པའི་ཚེ་དེ་ང་ཚང་མ་ཡོངས་རྫོགས་དེ་ད་ཁུངས་སྐྱེལ་མ་བྱེད་ཀ་མེད་རེད་ད། འདི་ཚོ་མ་བཤད་ཀ་མེད་རེད། མ་སྤྲད་ཀ་མེད་རེད་དེ། བཀའ་ཤག་བཀའ་བློན་ཁྲི་པ་ཟམ་གདོང་བློ་བཟང་བསྟན་འཛིན་ཟེར་གང་དུ་རེད་དེ། ད་ངས་འདི་གཅིག་ཀློག་དགོས། ཕྱི་ལོ་2000་གི་ཟླ་12་པའི་ཚེས་29་སྨར་ཚང་བཀའ་བརྒྱུད་དབུ་བརྙེས་ནས་མི་ལོ་842་འཁོར་བ་དང་ཉམས་རྒུད་སོ་གཉིས་ལོ་ངོ་370་འཁོར་བའི་དུས་དྲན་སྲུང་བརྩི་མཛད་སྒོ་དབྱིངས་ལེན་དུ་སྨར་ཚང་བཀའ་བརྒྱུད་སྲི་ཞུ་ཚོགས་པ་ནས་བསྣམས་གཏན་འཁེལ་འདུག་པ་དགའ་སྤྲོ་སྟེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་སྨར་ཚང་བཀའ་བརྒྱུད་སྲི་ཞུ་ཚོགས་པ་ཉིད་ད་བར་ལྷ་ལོ་ཕྱིན་ཆད་ཀྱི་བོད་མི་ཐུན་མོང་མ་ཡིན་པའི་ཆོས་རིག་སྲུང་སྐྱོབ་དང་ལྷག་དོན་སྨར་ཚང་བཀའ་བརྒྱུད་ཀྱི་ཕྱག་དཔེ་བརྐོས་རིགས་ཁག་པར་སྐྲུན་འགྲེམས་སྤེལ་དང་བླ་བརྒྱུད་གཉེར་པ་རྣམས་ཀྱི་སྐུ་ཐང་བྲིས་བརྐོས་ཀྱིས་ཆོས་བརྒྱུད་ཀྱི་མེ་རོ་སླར་གསོ་གནང་བཞིན་པ་ནི་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུ། ད་འདི་ཉམས་པ་སླར་གསོ། མེ་རོ་ཉམས་པ་སླར་གསོ་ཟེར་ང་ཚོ་ཆོས་ལུགས་གསར་པ་བཙུགས། སྨར་ཚང་བཀའ་བརྒྱུད་གསར་པ་བཙུགས་ནས་ཡི་རང་ཞུ་སུ་སོང་མི་འདུག་བ་དེ། དེ་རེད། དེ། ད་དེ་ཉིད་མ་ནི། བོད་མི་ཐུན་མོང་མ་ཡིན་པའི་ལས་བྱེད་དང་ཆབ་སྲིད་ཀྱི་གནས་བབ་ཧ་ཅང་ཛ་དྲག་ཉམ་ཕྲ་བཅས་ཀྱི་དུས་སྐབས་འདིར་སྨར་ཚང་བཀའ་བརྒྱུད་སྲི་ཞུ་ཚོགས་པ་ཉིད་ངལ་བ་ཁྱད་བསད་ཀྱི་ཁུར་དུ་གནས་འཁོད་རང་རིགས་མང་ཚོགས་དང་དབྱིངས་ལེན་མི་རིགས་སོགས་ལ་ནང་ཆོས་ངོ་སྤྲོད་གནང་རྒྱུ་སོགས་ཀྱི་ཚུལ་ཆོས་སྲིད་ཀྱི་ཕྱག་ལས་སྣ་མང་སྤེལ་མུས་ཡིན་འདུག་པ་ནི་བོད་མི་ལ་ཞེན་དང་རང་འཁྲིའི་ལས་འགན་འབད་སྒྲུབ་སྤོབས་པ། འབད་སྒྲུབ་བྱས་པ་ནི་སྤོབས་པ་བྱ་འོས་པ་ཞིག་ཡིན་ལ། ཆོས་བརྒྱུད་ཡར་རྒྱས་འབྱུང་འགྱུར་ཡང་རྒྱལ་བསྟན་ཆབ་སྲིད་དང་སྐྱེ་འགྲོ་ཡི་བདེ་སྐྱིད་བདེ་ཐབས་ལ་སྨན་པའི་མཛད་བཟང་སྔར་ལྷག་གོང་མཐོར་སྐྱོང་གནང་ཡོང་བའི་རེ་སྐུལ་དང་ད་ལམ་དུས་ཚིགས་ཁྱད་པར་ཅན་འདིའི་ཐོག་གངས་རི་ཀརྨ་མཆོག་སྤྲུལ་རིན་པོ་ཆེ་མཆོག་དང་ལས་ཀྱི་སྣེ་མོ་བ་གཏོགས་པ་ཚང་མ་འཚམས་འདྲི་དང་མཛད་སྒོ་ལམ་ལྷོང་ཡོང་བའི་སྨོན་འདུན་བཟང་པོ་ཞུ་རྒྱུ་བཅས་རྡ་ས་ནས་བཀའ་ཁྲི་ཟམ་གདོང་པས། 2009་ཟླ་11་པའི་ཚེས་30་ལ་ཕུལ། དེ་ནང་ལ་ཡང་ཟམ་གདོང་རིན་པོ་ཆེ་གིས་གསུངས་པ་དེ། ང་ཚོས་ག་རེ་བྱེད་ཀྱི་ཡོད་པ་དེ་གཟིགས་ནས་གསུངས་པ་ཅིག་རེད། དབུ་ཁྲིད་ཀྱི་ཡིན་པ་ཡིན་ན། གནད་དོན་ཡོངས་རྫོགས་མཁྱེན་ནས་ཐོག་ནས་གསུང་དགོས་རེད་མ་གཏོགས། དབུ་ཁྲིད་ཀྱི་གནད་དོན་ཚང་མའི་ཚོད་ཚོད་དང་མི་སྒེར་ལ་ཡ་ཨ་ནི་སྙོན་འཛུགས་བྱེད་ཡག་གི་དེ་འདྲའི་གི་གནང་པ་ཡིན་ན་དབུ་ཁྲིད་ཆགས་ཀྱི་མ་རེད་དེ།